ཨ་ནི་དུས་གཞན་ཞིག་ལ་དེ་ལྟར་དུ་སྐྱེ་བ་ཡོད་པ་ལ་དགོངས་ནས་གསུངས་པ་རེད། དོན་ངོ་ཐོག་ད་ལྟ་རེད་པས། དེ་ལྟར་མ་རེད། དེའི་ནང་བཞིན་དུ་ཕྱིན་ནས་འཁྲུལ་ཉན་གི་མ་རེད། དེང་སང་གི་དུས་ཚོད་ལ་ཡ་མི་མང་པོ་ཅིག་གིས་གཟུངས་བསྡུས་འདྲ་བོ་དང་། མདོ་གི་ཚིག་དེ་འདྲའི་མར་ཁྱེར་ཡོང་ཅིག་ཨ་ནི་མདོ་ཚིག་གི་ནང་ལ། ཨ་ནི་ལྷག་པར་དུ་རྒྱུད་ཀྱི་ཚིག་དེ་ཚིག་གི་ནང་ལ། ཨ་ནི་གསང་སྔགས་ཀྱི་ཚིག་ཆུང་ཆུང་དེ་འདྲའི་ཐུང་ཐུང་དེ་འདྲའི། ཨ་ནི་འདི་ཚར་བདུན་བཟླས་ན་ཤེས་རབ་འཕེལ་གི་རེད་ཟེར་ཡ་འདྲ་བོ། ཡང་ན་ཚར་བདུན་བཟླས་ན་གཞན་དང་མི་འདྲ་བའི་ཅིག་ནུས་པ་ཞིག་ཐོན་གི་རེད་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། འདུག་སེ་གནང་ཡོང་དུས་སྒང་ལ་དེ་ཚར་བདུན་བཟླས་པ་ཙམ་གྱིས་དེ་གཏན་ནས་དེ་འདྲའི་ཅིག་ཡོང་ཡ་ཡོད་མ་རེད། ལམ་སང་དེ་སྐྱེ་བའི་ཆ་བ་སོང་ཅིག་ལམ་སང་དེ་དེ་འདྲ་ཅིག་བྱེད་ཀྱི་རེད་བསམ་ཅིག་ལས་ཀ་བྱས་པ་ཡིན་ན་ནོར་འཁྲུལ་རེད། ཆོས་ལ་ལོག་ལྟ་སྐྱེ་ཡ་གི་རྒྱུ་ཡང་རེད། ཨ་ནི་འོ་ན་རྒྱུད་ཀྱི་ཚིག་ལ་དེ་འདྲ་ཅིག་འདུག་བ་ཟེར་ལབ་དུས་དེ་ཁོ་རང་སྒང་འོག་ལ་ལྟ་དགོས་རེད། གསུང་ས་གི་གང་ཟག་དེ་ག་འདྲ་རེད་འདུག་གསུང་ཡུལ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ག་འདྲ་ཅིག་རེད་འདུག་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ལྟོས་ནས་ཨ་ནི་ནུས་པ་ག་འདྲ་ཞིག་ཐོན་ས་རེད། དེ་ཆེད་དུ་བྱ་བའི་གདུལ་བྱ་ཁོ་རང་གི་ནུས་པ་རེད་དེ། ཆེད་དུ་བྱ་བའི་གདུལ་བྱ་ཁོ་རང་རྒྱུད་མིན་མཁན་ཅིག་ལ་གསུངས་ཡོང་དུས་ཁོང་ལ་ད་ག་རང་ཁོས་དེའི་བྱ་བ་དེ་བྱས་པ་ཡིན་ན་ཁོ་ལ་ནུས་པ་དེ་མི་འགྱུར་རེད། དེ་མ་གཏོགས་པའི་ཨ་ནི་གང་ཟག་རེ་འགར་བ་ཅིག་གིས་འདུག་སེ་བྱས་ནས་ནུས་པ་མིན་མདོག་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་གཞན་ལ་བསྒྲགས་པ་ཡིན་ན་དེ་ལས་ཀྱང་འགྲིག་གི་ཡོད་མ་རེད། གོ་གི་འདུག་འོ་འདི་ཡིན་པ་སོང་ཙང་ཡང་དུས་ཚོད་ཀྱི་ཚིག་དེ་འདྲས་ཀྱི་དམ་པས་ན་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་པ་ཙམ་གྱིས་དེ་ནི་བདེ་བ་ཅན་དུ་སོང་བ་ལྟ་བུ་དེ་ཡག་པོ་མི་འདུག་ཡང་དེང་སང་ཅན་ལ་སྨོན་ལམ་བཏབ་པ་ཙམ་གྱིས་ཚད་ཀྱི་ཡོད་མ་རེད། ལག་ཆས་ཉོ་རྒྱུ་ཡོང་གི་ཡོད་རེད། བདེ་བ་ཅན་དུ་སྐྱེ་བའི་ལག་ཆས་ཉོ་ཡ་དེ་ཡག་པོ་ཞེ་དྲག་ང་རང་ཚོ་ཡ་སང་ཉིན་ཞུ་གོ་ལ་ཡ་དངོས་གནས་དྲང་གནས་ད་བདེ་བ་ཅན་དུ་སྐྱེ་བའི་སྨོན་ལག་ཆས་ཉོ་ས་དང་ཟངས་མདོག་དཔལ་རི་ལ་འགྲོ་ས་གི་དེ་རི་དེ་གཡུ་གུང་ཕུལ་བཞག་ཡོད་ན་ད་དེ་བ་ཅིག་ནི་ཨ་ཐར་མེད་ད་ལྟ་གོ་མ་ཤི་ཚུན་ཆོད་ལ་དངོས་གནས་ཡིན་ད། ད་འགྲོ་རྒྱུ་མ་བྱུང་ན་མ་བྱུང་། འདོན་རྒྱུ་མ་བྱུང་ན་མ་བྱུང་། སྒོམ་རྒྱུ་མ་བྱུང་ན་མ་བྱུང་རེད་བ། ད་དེ་འདྲས་ཅིག་འགྲོ་ས་ཡོད་ན་ད་དགེ་བ་ཡིན། རེད་བ། ད་དེ་བ་ལ་ཟངས་མདོག་དཔལ་རི་ལ་འགྲོ་ས་གི་འགྲམ་ལམ་ཁ་སྒོ་ཕྱེ་ནས་ཡོད་པ་དེ་འདྲས་གསུང་གི་འདུག་དེ་མ་ཚད་མ་གི་ཨ་ནི་དམྱལ་བ་ལ་མར་འགྲོ། ཟངས་མདོག་དཔལ་རི་ནས་ཡར་འཆམ་འཆམ་འགྲོ། ཟངས་མདོག་དཔལ་རི་ལ་ཇ་ཅིག་འཐུང་། ཨ་ནི་བདེ་བ་ཅན་དུ་སྐྱེ། བདེ་བ་ཅན་དུ་ག་ལེ་ག་ལེ་འཕུར་འགྲོ་ཆོག་ས་དེ་འདྲས་གི་ད་དེང་སང་དེ་ནི་ཅི་ཞེ་ན་ད་རྗེས་མ་མོ་ཊ་དང་ཨ་ནི་དེ་འདྲས་གི་ལ་འགྲུལ་སྐྱེལ་རླངས་འཁོར་ཡོད་སླེབས་ཡོང་རྒྱུ་རེད། ལག་ཆས་ཉོ་རྒྱུ་ཡོད་དུས་འགྲུལ་སྐྱེལ་རླངས་འཁོར་སླེབས་པ་ད་ཏག་ཏག་རེད། རེད་བ། དེ་འགྲུལ་སྐྱེལ་རླངས་འཁོར་100%འཁོར་ཏེ་གོང་ཚད་ག་ཚད་དགོས་ཀྱི་ཡོད་ན་ཁྲི་ཁ་ཤས་ཤིག་བསགས་དགོས་ཀྱི་ཡོད་ན་ད་དེ་ཡིན་གྱི་རེད། ད་ལོས་ཡིན། ཨ་ལ་ཨ་རྩེད་མོ་ཡིན་ད། དེ་འདྲས་ད་དངོས་གནས་དྲང་གནས་དེ་དཀའ་ལས་ཁག་པོ་རེད། ད་ང་ཚོ་སྔོན་ཚོད་ཞབས་འདྲེན་ཞུས་པའི་ལོ་རྒྱུས་དཔག་ཏུ་མེད་པ་རེད། ད་དེ་འདྲས་ཀྱི་དཔེ་མི་ལ་མགོ་སྐོར་བཏང་། ཨ་ནི་ཟེར་གྱི་འདུག་ཟེར་རེད། ཁ་སང་འདི་འདྲའི་ཁྱེད་རྣམ་པ་ཚོ་ཚང་མས་གོ་ཡོད་ཀྱི་རེད། དེ་བོད་ནས་བྱུང་བ་རེད། རྒྱ་གར་ལ་བྱུང་བ་མ་རེད། ང་ཚོ་རྒྱ་གར་ལ་ཡོད་པའི་སྐབས་ལ་ཡ་དེ་མི་གཅིག་གིས་མ་གི་ཨ་ནི་ཤི་བོ་ཅིག་མར་ཤི་ཚར་དུས་ཁོང་ལ་མི་ཚང་དེ་ནང་ལ་གདན་འདྲེན་ཞུ་འགྲོ་དུས་གྲྭ་པ་ཅིག་གིས་ཡ་མཆོད་ཁང་ནང་སླེབས་ཚར་དུས་ཝེ་རྒྱལ་བ་མགོན་པོ་འོད་དཔག་མེད། ད་བདེ་བ་ཅན་དུ་བསྡད་ས་མི་གཅིག་བསྡད་ས་འདུག་ཨེ་ཟེར་སྐད་རྒྱག་གི་འདུག་ཟེར། མི་འདུག་ཉན་འདུག་ཟེར། ཨ་འདུག་འདུག་འདུག་ཟེར། ད་ངས་ཁྱོད་རང་ཚོ་དེ་ལམ་སང་ང་བཞག་གོ་ཟེར། ཨ་ནི་མ་གི་ཤི་བོ་རྩ་ལ་འགྲོ་ནས་ཁྱོད་ལག་པ་ལ་འཇུས་ནས་ད་ཁྱོད་བདེ་བ་ཅན་དུ་ཏག་ཏག་རང་འགྲོ་དགོས་རེད། ཅིག་ཅིག་ཅིག་བཤད་དགོས་རེད་ཟེར་ག་ཞིག་ལམ་ཁ་ཚོ་བསྟན་ག་ཞིག་གི་འདུག་ཟེར། མ་རེད་བ། རྒྱལ་བ་མགོན་པོ་འོད་དཔག་མེད་ལ་སྐད་རྒྱབ་ཅིག་ད་འདུག་ས་སྐུ་ཅག་ཅིག་འདུག་བས་ཟེར་ཐུགས་ཕྱིན་ནས་ཉོ་ཡ་ཡོད་མ་རེད་བ། དྲང་མོ་བཤད་ན་ཨ་ནི་སྐད་རྒྱག་ཡ་ཡོད་མ་རེད་བ། ད་དེ་འདྲའི་བྱེད་དུས་གོང་ལ་ཡ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལྷད་ཞུགས་ཟེར་ན་འདྲ། ལྷད་བརྒྱབ་ཟེར་ན་འདྲ། ཨ་ནི་དཔེ་ཆ་དང་དཔལ་འབྱོར་གཉིས་ཀྱི་དབང་དུ་སོང་དུས་གོང་ལ་དེ་འདྲ་ཅིག་རེད། དཔལ་འབྱོར་མ་གཏོགས་བསམ་རྒྱུ་མེད་མཁན་ཅིག་གིས་མི་གཅིག་གིས་རང་གི་རིགས། རང་གི་ཆོས། རང་གི་མི་རིགས། རང་གི་ཨ་ནི་ཆེ་མཐོང་གང་ག་ད་བརླག་པར་བྱེད་པའི་གནས་ཚུལ་ཅིག་རེད། དཔེ་མི་སྲིད་ཀྱི་ད་སེམས་ཕངས་པོ་འདྲ་ཅིག་དངོས་གནས་དྲང་གནས་ཡིན་ད། 抖音。